བཀའ་ཤག་གི་འགྲིག་སོང་ཟེར་ཡ་དེ་བཤད་མཁན་ཞེ་དྲག་ཡོད་མ་རེད། ཨ་ནི་བཀའ་ཤག་ལ་ཞྭ་མོ་ནག་པོ་ག་འདྲ་གཡོག་དགོས་འདུག་དེ་ལྟ་མཁན་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་ནི་གྲོས་ཚོགས་འདི་ནས་ཡང་གསལ་པོ་བཟོ་ཐུབ་པ་དེ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཞེས་དེ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ད་རིང་2024ཟླ་བ་3པའི་ཚེས་20རེས་གཟའ་ལྷག་པའི་གི་ཉིན་འདི་རེད། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་ལས་ཉིན་གསུམ་པའི་ཐོག་བཀུར་འོས་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་མཆོག་དང་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་མཆོག་གཉིས་ནས་ཨོ་སི་ཀྲེ་ལི་ཡར་བོད་མིའི་གཞིས་སྤོས་ལས་གཞི་དང་འབྲེལ་བའི་དོགས་འདྲི་གནང་བར། དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གཉིས་ནས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་ཕྱི་ལོ་2024ཟླ་བ་3པའི་ཚེས་20། དེ་རིང་གྲོས་ཚོགས་ཀྱི་ལས་ཉིན་གསུམ་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ། མུ་མཐུད་ལས་ཁུངས་གོ་རིམ་གྱི་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་དང་གཏན་འབེབས་ཞུ་ཡ་ཡིན། ཚེ་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་བདམས་ཏེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་རྩིས་ལོ་2024-25ལོའི་བོད་མིའི་སྒྲིག་འཛུགས་ཀྱི་དམིགས་བསལ་བཀའ་འཁྲོལ་གྱི་སྔོན་རྩིས་ལས་ཁུངས་བདེ་སྲུང་བསྡོམས་ས་ཡ་8,801,486ལ་ཚོད་དཔག་ཚོགས་ཆུང་གི་ངོས་ནས་སྤར་ཆ་གང་ཡང་མེད། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་དང་འབྲེལ་བའི་ཐོག་ནས་སྤྱིར་བཏང་ཁ་སང་གོ་སྐབས་ཅིག་ཞུས་ཡིན། དེ་རག་མ་སོང་། དེ་ཡིན་དུས་དམིགས་བསལ་གྱི་བདེ་སྲུང་ལས་ཁུངས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གཅིག་ལ་ཡ། ད་རྣམ་པ་ཚང་མས་ཐུགས་སྣང་བྱུང་ཡོད་པ་ཡིན་ན། འདི་སྔོན་གྱི་གྲོས་ཚོགས་ཐོག་ལ་ཡ་ང་ཚོ་དྲི་བ་མང་པོ་ཅིག་བཏང་ཡོད་རེད། ད་རེས་གྲོས་ཚོགས་འདི་ཐོག་ལ་དྲི་བ་དེ་ཚོ་ཆ་ཚང་གཅིག་གི་མཐོང་ཡ་མེད་པ་ཅིག་ཆགས་ཡོད་རེད། དེ་བཀའ་ཤག་གི་དགོངས་དོན་གཞིར་བཟུང་ཨ་ནི་བདེ་སྲུང་གི་དྲུང་ཆེས་གཙོས་པའི་ལས་བྱེད་རྣམ་པ་དང་ལྷག་པར་དུ་ཨ་ནི་བདེ་སྲུང་བཀའ་བློན་མཆོག་གིས་ཕྱག་ལས་ཧུར་ཐག་གནང་པའི་གྲུབ་འབྲས་ཅིག་ཆགས་བསྡད་པ་ཡིན་ཙང་དེ་ལ་ཡ་བསྔགས་བརྗོད་དང་ཐུགས་རྗེ་ཆེ་བྱས་ནས་ཞུ་ཡ་ཡིན། དཀའ་ངལ་འདྲ་བོ་མ་སོང་ན་དུས་དེབ་ཐེངས་གཉིས་ཡོད་རེད་དེ་གཅིག་དེ། དྲི་བ་དེ་རྩིས་རང་དང་འབྲེལ་བ་ཐོག་ནས་གསུངས་གནང་། ལགས་སོ་ལགས། དང་པོ་བསྔགས་བརྗོད་ཅིག་ཞུ་ཡ་དེ་ཁོ་རྩིས་དང་དམིགས་བསལ་ཁྱོད་ཀྱིས་མ་གསུངས་དེ་ཡིན་ན་ཡང་རྩིས་དང་འབྲེལ་བའི་ཐོག་ནས། དམིགས་བསལ་གྱི་དོན་ཚན་གསུམ་པ་དེའི་ཐོག་ལ་ཆབ་སྲིད་བཙོན་པ་དང་འབྲེལ་བའི་འབྲེལ་ཆགས་ཀྱི་རྩིས་འགོ་དང་འབྲེལ་བའི་ཐོག་ནས་ངས་བཀའ་འདྲི་ཞུ་ཡ་གཅིག་ལ་ཡ། ད་ཁ་སང་ཁེ་ཉིན་བཀའ་མོལ་མང་པོ་བྱུང་བ་རེད། ཆབ་སྲིད་བཙོན་པ་ཨོ་སི་ཁྲོ་ལི་ཡ་གི་ཕར་ལེན་ཡ་དེ་ལ་དཀའ་ངལ་ཅིག་འཕྲད་བསྡད་ཡོད་དེ་དངོས་ཡོད་གནས་ཚུལ་རེད། དེ་ཡིན་པ་ཡིན་ན་དཀའ་ངལ་འཕྲད་ཡ་གི་རྒྱུ་རྩ་དེ། དཔལ་ལྡན་སྲིད་སྐྱོང་མཆོག་ཨོ་སི་ཁྲོ་ལི་ཡ་ལ་ཕེབས་ནས་མི་མང་ལ་གསུང་བཤད་གནང་པའི་སྐབས་གཅིག་ལ། ཨོ་སི་ཁྲོ་ལི་ཡ་ལ་རེ་བ་དང་ཡིད་ཆེས་གང་ཡང་མེད། དཔལ་འབྱོར་གྱི་ཐོག་ནས་རོགས་པ་བྱེད་ཡ་གི། ཨ་ནི་རྦད་དེ་ཨོ་སི་ཁྲོ་ལི་ཡ་གི་གྲོས་ཚོགས་འཐུས་མི་དེ་ཚོ་ང་ཚོ་འགྲོ་སོང་བཏང་སྟེ་དགོས་ཀྱི་རེད་ད་ཟེར་ནས་བཀའ་མོལ་ཅིག་གནང་པ་ལ་བརྟེན་ནས། དེ་ཨོ་སི་ཁྲོ་ལི་ཡ་གཞུང་གིས་བཙན་བྱས་བྱས་དེའི་རྐྱེན་བྱས་ནས་འགག་པ་རེད་ཟེར་ནས་སྤྱི་ཚོགས་དྲ་ལམ་སྒང་ལ་ཤུགས་ཆེན་པོ་འགྲོ་བསྡད་ཀྱི་འདུག་དེ་ཡིན་པ་ཡིན་ཙང་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་མོལ་དུ་གནང་ཡོད་རེད་དང་ཡོད་མ་རེད་ཟེར་ནས། དེ་ཡིན་ནས་བདེ་སྲུང་བཀའ་བློན་མཁྱེན་རྟོགས་བྱུང་ཡོད་དང་མེད་ཟེར་དེ་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་རྩིས་རང་དང་འབྲེལ་བའི་ཐོག་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་གང་དུ་དེ་དུས་ཞུ་དུ་ཚར་སོང་། དེ་ངས་དྲི་བ་དེ་དྲི་འདོད་བྱུང་། རྩིས་འགོ་འདི་ཚོ་དང་འབྲེལ་བ་ཡོད་པ་ཡིན་དུས། དེ་ནི་དཔལ་ལྡན་སྲིད་སྐྱོང་ཨོ་སི་ཀྲོ་ལི་ཡ་གི་བཀའ་མོལ་དུ་གཅིག་ཨོ་སི་ཀྲོ་ལི་ཡའི་གནས་སྡོད་པ་གི་རྒྱ་ནག་ལ་ཡུལ་སྐོར་སྤྲོ་འཆམ་འགྲོ་བ་གི་གནད་དོན་དེ་གཉིས་པའི་ཐོག་ནས་ད་ལྟའི་གནས་སྤོ་གི་དེ་བཀག་བཞག་རེད་ཟེར་ནས་སྤྱི་ཚོགས་དྲ་ལམ་ནང་ཧ་ཅང་གི་ཕན་ཆུང་པོ་འགྲོ་བཞིན་གི་དེ་དངོས་གནས་ཚུལ་རེད་འདུག་མ་རེད་ཟེར་ནས་འགག་རྩ་དེ་གཉིས་ལ་ཐུག་ཡོད་རེད་ཡོད་མ་རེད་ཟེར་ཞུ་འདོད་བྱུང་། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་དང་པོ་གི་བཀའ་གནང་རྒྱུ་དང་འབྲེལ་བའི་ཐོག་ནས་ཞུ་ཡ་ལ། འདི་ད་ག་རང་རེད། དེ་སྔའི་གྲོས་ཚོགས་ནང་ལ་བཀའ་མོལ་མང་པོ་བྱུང་བ་དང་དངོས་འབྲེལ་གྱི་དཀའ་ངལ་ཅིག་ཡོད་པ་རྒྱུ་མཚན་ལ་བརྟེན་ནས་རྒྱ་གར་གཞུང་གིས་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ད་ལྟ་དེབ་སེར་པོ་འགག་བསྡད་རྒྱུ། ལྷག་པར་དུ་སྐྱེས་ཡུལ་དང་དེ་གས་དེ་མཐུན་མ་མཐུན་གྱི་ཐོག་ནས་འགག་བསྡད་རྒྱུ་དེ་125ཅིག་ཆགས་བསྡད་ཡོད་རེད། དངོས་གནས་བྱས་ན། དེ་གས་དེ་ལ་དགོངས་པ་ཅིག་བཞེས་ནས་སྲིད་བྱུས་ཐག་གཅོད་ཅིག་གནང་ཐུབ་ནས། ཨ་ནི་ལྡི་ལི་དོན་གཅོད་ལས་ཁུངས་ཀྱི་འགན་རྐང་བཞེས་པའི་ཐོག་ནས་ཨ་ནི་ད་ལྟའི་ཆར་ཡིན་པ་ཡིན་ན་125ནས་40ལ་ཨའི་སི་ལག་པ་ལ་ཕུལ་ཐུབ་པ་བྱུང་བསྡད་ཡོད་རེད། 38ཀྱི་ཀེས་དེ་འགྲོ་དང་འགྲོ་བཞིན་པ། ཡང་28ཅིག་ལ་ཞིབ་འཇུག་འགྲོ་བཞིན་པ། དེ་ནས་གོ་སྐབས་འདིའི་བརྒྱུད་ནས་དཔལ་ལྡན་ཚོགས་གཙོ་མཆོག་19ཅིག་གིས་ད་ལྟ་ད་ཅིག་ཡང་བསྐྱར་ཁོང་ཚོ་དཀའ་ངལ་ཡོད་ན་ཡང་བསྐྱར་ཨའི་སི་འདི་འགག་བསྡད་པའི་གི་གནས་སྟངས་ཅིག་བྱུང་བསྡད་ཀྱི་ཡོད་ན་19ཐོག་ནས་ཨ་ནི་ད་ལྟ་ལྡི་ལི་དོན་གཅོད་དམིགས་བསལ་འབྲེལ་བ་གང་ཡང་བྱུང་མི་འདུག་དེ་ཡིན་ཙང་བརྒྱུད་རིམ་འདིའི་བརྒྱུད་ནས་གལ་ཏེ་དེ་འདྲའི་ལྷག་བསྡད་མཁན་ཡོད་པ་ཡིན་ན་དེའི་སྔོན་ལ་དེབ་སེར་པོ་རི་ཇེཀ་བྱ་རྒྱུ་འགག་རྒྱུ་འོ་དེ་འདྲས་ཡོད་པ་ཡིན་ན་ཨ་ནི་ངེས་པར་དུ་ལྡི་ལི་དོན་གཅོད་ལས་ཁུངས་ལ་འབྲེལ་བ་གནང་པ་ཡིན་ན་ཨ་ནི་ལམ་ཅིག་ཐོན་ཐུབ་ས་རེད་ཞུས་པ་དང་སྦྲགས། འབྲེལ་ཡོད་ལྡི་ལི་ལས་ཁུངས་ཀྱི་དོན་གཅོད་ལས་ཁུངས་ཀྱི་འབྲེལ་ཡོད་རྣམ་པ་ཚང་མ་ལྷག་པར་དུ་དོན་གཅོད་ཟུར་པ། ད་ལྟའི་གི་དྲུང་ཆེ་ཨའི་སི་སྡེ་ཚན་ཁོང་ཚོ་ཚང་མ་ལ་ཡིན་ནའི་བསྔགས་བརྗོད་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཨོ་སི་ཀྲེ་ལི་ཡ་གི་ལས་གཞི་དང་འབྲེལ་བའི་གི་ཐོག་ནས་ཨ་ནི་དྲི་ཚིག་ཅིག་ཕེབས་སོང་། ཚིག་ཇི་མ་ཇི་བཞིན་དྲན་མ་སོང་ད། ཧ་ལམ་དཔལ་ལྡན་སྲིད་སྐྱོང་མཆོག་ས་གནས་ཕ་གིར་ཆིབས་བསྒྱུར་གནང་བའི་སྐབས་དེ་ལ་ཨ་ནི་ཅིག་དེ་འདྲ་དེ་འདྲ་ཅིག་བཀའ་གནང་བཞག་ཟེར་བྱས་ནས་ངས་དེ་ཡོངས་བཤད་དེ་བྱེད་མ་དགོས་ཐོག་ནས་ག་རེ་ཞུ་ཡ་ཡིན་ལབ་ན། ད་ལྟ་དེའི་གོ་བ་དེ་ཐེངས་དང་པོ་ཡིན། གྲོས་ཚོགས་རང་ལ་ད་ལྟ་དེ་གོ་བ་དེ་དེ་འདྲས་ཅིག་ད་གསུང་སྲིད་མཁན་མ་རེད་བསམ་གྱི་འདུག་ལ། ལྷག་པར་དུ་ད་ལྟ་ལས་གཞི་འདི་ལ་འགལ་རྐྱེན་ག་རེ་འཕྲད་པ་ཡིན་ནའི་གི་རྒྱུ་མཚན་འདི་རེད་མ་རེད་ལབ་ནས་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ང་རང་ཚོ་ནང་ཁུལ་ལ་འཁྲུག་བསྡད་པ་ལས་གལ་ཆེ་ཡ་གཅིག་དེ་ག་རེ་འདུག་ཟེར་ན། ལས་གཞི་དེ་ངེས་པར་དུ་མུ་མཐུད་ནས་གནས་ཐུབ་པའི་སྒང་ལ་ཚང་མས་ཀྱི་ནུས་པ་མཉམ་སྤུངས་བྱེད་ཡ་དང་ཁོར་ཡུག་ད་ག་རང་ཅིག་བསྐྲུན་ཐུབ་དགོས་ཡ་མ་གཏོགས་ཡང་དེ་ང་རང་ཚོ་ནང་ལོགས་ལ་ཡིན་ནའི་དེ་མང་པོ་ཅིག་ཆགས་ཕ་གི་ལ་འཁྲུག་པོ་འདྲ་བོ་བྱུང་བ་ཡིན་ན་དེ་ཚོ་གི་ལས་གཞི་ཁོ་རང་ལ་ཐུགས་ཕན་གསོས་པ་ཅིག་ག་འདྲ་ཆགས་ཀྱི་ཡོད་ན་བསམ་བསམ་གྱི་བློ་འཚབ་ཅིག་རང་བཞིན་སྐྱེས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་ཀུ་རེ་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ལན་དེ་ནང་བཞིན་ལས་ཁུངས་ཀྱི་ཐོག་ནས་ཀུ་རེ་སྤྱི་འཐུས་ད་ག་རང་གི་ཐོག་ནས་ཡང་དཔལ་ལྡན་སྲིད་སྐྱོང་གི་བཀའ་མོལ་གནང་རྒྱུ་ཅིག་ཤུགས་ཆེན་པོ་དྲ་རྒྱ་སྒང་ནས་འགྲོ་བསྡད་ཀྱི་ཡོད་པ་དང་དེ་འདྲ་ཅིག་བཀའ་གནང་སོང་། ངས་དེའི་ཐོག་ལ་ཤུགས་ཆེན་པོ་བྱས་ནས་ནན་ཏན་བྱས་ནས་ཞུ་ཡ་ལ། ད་ལྟ་ཨོ་སི་ཀྲེ་ལི་ཡ་གཞུང་གི་ཐོག་ནས་འགྱུར་བ་འགྲོ་རྒྱུ་འདི་ང་རང་ཚོ་གིས་རྟོགས་ཐུབ་པ། ལྷག་པར་དུ་འབྲེལ་ཡོད་བཀའ་བློན་ས་གནས་ས་ཐོག་ལ་ཕར་བཅར་བྱས་ནས་ཁ་སང་ངས་དེ་ལ་ཞུས་པ་ཡིན། འབྲེལ་ཡོད་ཀྱི་ད་ལྟ་དོན་གཅོད་ཟུར་པ་ཁག་ལྷག་པར་དུ་དེའི་ནང་ནས་ཨ་ནི་ལས་གཞི་འདི་ཐོག་མར་འགོ་བཙུགས་པའི་སྐབས་ལ་ཨ་ནི་ད་ལྟའི་གི་སྐུ་སྒེར་དྲུང་ཆེ་དེ་སྐབས་ཀྱི་དོན་གཅོད་སྐུ་ངོ་འཆི་མེད་ལགས་རེད། ཁོང་རྣམ་པ་ཚང་མ་མཇལ་ནས་སྔར་བྱུང་བའི་བྱུང་རིམ་དང་ད་ལྟ་གི་གནད་དོན་དེ་ལ་གདོང་ལེན་བྱེད་པའི་བཀའ་མོལ་ཞུས་པའི་སྐབས་ལ་ཁོང་རྣམ་པ་ཚང་མས་ཀྱི་གཅིག་ག་རེ་མངགས་སོང་ལབ་ན། ལས་གཞི་འདི་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇི་ཚིག་གཅིག་བེད་སྤྱོད་བཏང་ཆོག་པ་ཅིག་ཌིས་ཀྲིཊ་ཟེར་སྟངས་ལ། ངོ་བོ་འདི་ད་ཅིག་ཞུ་བ་ཅིག་རྣམ་པ་ཆུ་ལ་ཞུ་བ་ཤུགས་ཆེན་པོ་བསྟན་མ་དགོས་ཐོག་ནས་ཨ་ནི་འགོ་ཚུགས་ཐུབ་པ་གི་གནས་སྟངས་བྱུང་ཡོད་རེད། ཨ་ནི་དེ་ཚོ་ཐོག་ལ་དངོས་གནས་བྱས་ན་ཁྱེད་རང་ཚོ་གྲོས་ཚོགས་ནང་ལ་ཡིན་ནའི་རེད། ག་ཚོད་ཡིན་ནའི་ག་བ་ཡིན་ནའི་རེད། དེ་ཚོ་ཐོག་ལ་ཞེ་དྲག་ཞེ་དྲག་བཀའ་མོལ་མ་གནང་ནས་ཨ་ནི་ལས་གཞི་དེ་ཁོ་རང་རང་དང་འབྲེལ་བ་ཡོད་རྒྱུ་དེ་གས་དེ་རྗེས་ནས་བཀའ་མོལ་ཞུ་ཡ་དང་། ཨ་ནི་དེ་ནང་བཞིན་ཨོ་སི་ཀྲེ་ལི་ཡ་ལ་ཡང་ཞུ་གཏུག་བྱེད་པའི་སྐབས་ལ་ཡིན་ནའི་ཨོ་སི་ཀྲེ་ལི་ཡ་གི་དམངས་གཙོ་རྒྱལ་ཁབ་ཅིག་རེད། དེ་གི་ནང་ལོགས་ལ་ཡང་ཁོ་ཆབ་སྲིད་ཀྱི་ངོ་བོ་ཅིག་ལ་འགྱུར་མ་དགོས་ཐོག་ནས་གང་ཡིན་ཟེར་ན། ད་ལྟའི་གི་གཞུང་གསར་པ་ཕེབས་རྒྱུ་འདི་གི་སྐབས་ལ་འགྱུར་བ་ཅིག་ཕྱིན་ཡོད་རེད་དེ། ཡིན་ན་ཡང་འདི་འགྱུར་བ་ཆེན་པོ་ཞེ་པོ་ཅིག་གཞན་དག་འགྲོ་བའི་གི་མཉམ་དུ་ལ་མེད་འགྲོ་བསམ་བསམ་འདྲ་བོ་ཅིག་གཅིག་དེ་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་བབ་ཐོག་ནས་བསྒྱུར་བཅོས་བཏང་དགོས་ཡ་གཅིག་དང་། གཉིས་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བར་དུ་ལ་ང་ཚོའི་གི་ལས་གཞི་ འགྲོ་ཡ་གི་ཁུངས་ད་ག་རང་ལ་འགྱུར་བ་ཆེན་པོ་ཅིག་བཏང་དགོས་ཀྱི་ཡོད་པ་འདི་ད་ལྟའི་གཞུང་འཛིན་གྱིས་གཟིགས་ཀྱི་ཡོད་པ། འདི་ཡིན་ཙང་ང་ཚོ་ད་ལྟ་ཐབས་ཤེས་བྱེད་ཡ་འདི་ཡང་རྙིང་མའི་གི་འགྲོ་སྟངས་རང་དང་ནང་ལ་100%་གནས་ཀྱི་རེད་དང་མ་རེད་འདི་ཞུ་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན། ང་ཚོས་ཞུ་གཏུག་བྱེད་པའི་སྐབས་ལ་ཡིན་ནའི་ངོ་བོ་ག་འདྲས་ཅིག་ནང་ལ་ལས་གཞི་གི་ངོ་བོ་དེ་འགྱུར་བ་ཏོག་ཙམ་འགྲོ་དགོས་བྱུང་བ་ཡིན་ནའི་འགྱུར་བ་བཏང་བྱས་ནས་གང་ཅི་ང་ཚོ་ལས་གཞི་དེ་མུ་མཐུད་ནས་བསྐྱང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་ང་ཚོ་དེ་འདྲས་ཅིག་ཞུ་བྱས་ནས་འགྲོ་བསྡད་ཀྱི་ཡོད། དེ་ནས་དེའི་མཉམ་དུ་ལ་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་ཨ་ནི་ཅིག་ཨོ་སི་ཀྲེ་ལི་ཡ་ལས་གཞི་དེའི་གི་ཐོག་ནས་ཕ་ག་སླེབས་ཚར་མཁན་གྱི་མིའི་གི་བྱ་སྤྱོད་ལ་བརྟེན་ནས་གི་དེ་ཚོ་ཐོག་ལ་ཁྱད་པར་འགྲོ་གི་མེད་འགྲོ་ཟེར་ནས་གསུངས་སྟངས་ལ། སྤྱིར་བོད་པ་གི་བྱེད་ཕྱོགས་ག་འདྲ་ཅིག་ཡོད་མེད་ཡིན་ནའི་དེའི་གི་ཐོག་ནས་ང་རང་ཚོ་ལ་ལྟ་སྟངས། རྒྱབ་སྐྱོར་ཡོང་སྟངས། སྤྱི་ཡོངས་ལ་ཁྱད་པར་ཏན་ཏན་འགྲོ་མ་སྲིད་པ་ཅིག་རེད་མི་འདུག་ཡིན་ནའི་ལས་གཞི་ད་ག་རང་ལ་རྒྱུ་མཚན་འདི་གི་ཐོག་ནས་འགྱུར་བ་ཕྱིན་བཞག་ཟེར་ལབ་ནི་དེ་རིང་ངས་འདི་ཞུ་ཐུབ་ཀྱི་མི་འདུག་སྟེ། ཡིན་ན་ཡང་ང་རང་ཚོ་བོད་པ་ག་པར་ཡོད་པ་ཡིན་ནའི་གང་ཅི་ང་ཚོ་སྐྱབས་བཅོལ་ལ་ཡོང་དགོས་ཡག་གི་གནས་བབ་དང་གནས་སྟངས་འདི་སོ་སོའི་རྒྱལ་ཁབ་གཞན་གྱིས་བཙན་འཕྲོག་བྱས་པ་རྒྱུ་མཚན་དང་། ད་ལྟ་ཡིན་ནའི་བོད་ནང་ལ་བསྡད་པ་ཡིན་ན་རང་དབང་མེད་པའི་གི་གནས་སྟངས་ཀྱི་ཐོག་ནས་ཕྱིར་མ་ཡོང་རང་ཡོང་གི་རྒྱུ་མཚན་ཅིག་ལ་གནས་བྱས་ནས་ང་ཚོ་སྐྱབས་བཅོལ་ལ་གནས་ཡོད་ཞེས་བྱས་ནས་གནས་སྟངས་འདི་ཆགས་བསྡད་ཡོད་རེད། འདི་དང་ལྡོག་པའི་གི་ལས་ཀ་ག་རེ་བྱས་པ་ཡིན་ནའི་རང་གི་ཆབ་སྲིད་ཀྱི་གནས་བབ་དང་མཐུན་མ་མཐུན་ཅིག་གཞན་གྱིས་བལྟས་པ་ཡིན་ན་ཏན་ཏན་མཐོང་མ་སྲིད་པ་གི་གནས་སྟངས་ཅིག་མ་རེད་ཅེས་ནས་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་གྱི་རྩིས་འགོ་དང་འབྲེལ་བའི་ཐོག་ནས། སྲིད་སྐྱོང་གི་མིང་འབོད་བྱས་བྱས་སྲིད་སྐྱོང་དང་འབྲེལ་བ་ཡོད་པའི་གི་དྲི་བ་ཞིག་སླེབས་པ་སོང་ཙང་། ཨ་ནི་ཐད་ཀར་དེ་ལན་ཞུས་བཞག་ན་བསམ་སོང་། སྤྱི་ཡོངས་ནས་མཁྱེན་དགོས་ཡ་དེ་ག་རེ་ཡོད་རེད་ཟེར་ན། ཨོ་སི་ཀྲེ་ལི་ཡ་གི་ལས་གཞི་དེ་1996་ཙམ་ནས་འགོ་བཙུགས་པ་རེད། སྐབས་དེ་དུས་བཀའ་ཤག་སྐབས་11། བདེ་སྲུང་བཀའ་བློན་དྲུང་ཡིག་ལྷ་མོ་ཚེ་རིང་ལགས་ཡིན་པའི་སྐབས་དང་། ཨ་ནི་ཨོ་སི་ཀྲེ་ལི་ཡ་དོན་གཅོད་འཆི་མེད་རིག་འཛིན་ལགས་ཡིན་པའི་སྐབས་ནས་ཕྱིན་ནས་ད་འགོ་བཙུགས་ནས་ད་ལྟ་བར་དུ་ལས་གཞི་དེ་འགྲོ་བསྡད་པ་བྱུང་བ་རེད། བཀའ་ཤག་སྐབས་16་པ་ཡར་སླེབས་པ་ནས་བྱས་ནས་ལས་གཞི་འདིའི་སྐོར་ལ་བདེ་སྲུང་ལས་ཁུངས་མཉམ་དུ་ཐེངས་མ་ཁ་ཤས་ཞུ་ཡ་བྱུང་། ལྷག་པར་དུ་ད་ལྟ་མིང་གཞུང་ད་སུ་ཚུད་དང་མ་ཚུད་དེ་ཚོ་སྒང་ལ་ཡང་ཅིག་མགྱོགས་པོ་བཏང་ཡ་མི་འདུག་པས་བྱས་བྱས་བདེ་སྲུང་ལ་ཐེངས་མང་པོ་མངགས་པ་ཡིན། མགྱོགས་པོ་བཏང་བཏང་གིས་ང་ཚོ་དེ་འདྲས་བཏང་ཡ་མི་འདུག་པས་བྱས་བྱས་དེ་འདྲས་ཞུ་ཡ་བྱུང་སོང་། ད་ཡིན་ནའི་བདེ་སྲུང་གི་བརྒྱུད་རིམ་ཅིག་འགྲོ་དགོས་ཀྱི་ཡོད་རེད། གནས་ཚུལ་བོད་ལ་བྱུང་བའི་སོང་ཙང་། དཔང་རྟགས་ཀྱི་ཡིག་ཆ་སྤྲད་མཁན་དེ་སྣ་ཚོགས་ཡོང་གི་ཡོད་རེད། དངོས་ཡོད་ཀྱི་ཡོང་གི་ཡོད་རེད། རྫུན་མ་གི་ཡོང་གི་ཡོད་རེད། དེ་གཟབ་གཟབ་བྱས་ནས་བདེ་སྲུང་གིས་མ་བྱས་པ་ཡིན་ན། ཨ་ནི་མི་གཅིག་ཕ་གིར་སླེབས་ཚར་དུས་ཙམ་པ་ལ་ཡང་ཁོ་ཆ་རྐྱེན་མ་ཚང་བ་ཅིག་མི་གཅིག་སླེབས་ཤག་ཟེར་ཡ་སྐད་ཆ་དེ་ཤུགས་ཆེན་པོ་ཅིག་ཡོང་གི་ཡོད་པའི་སོང་ཙང་། དེའི་ཐོག་ལ་ཡ་ད་གང་མགྱོགས་མགྱོགས་ཅིག་གནང་ཐུབ་པ་ཡིན་ན། ཐོ་གཞུང་ཆ་ཚང་བལྟས་པ་ཡིན། 2017 18་ནས་ཨ་ནི་ཆབ་སྲིད་བཙོན་པ་རང་མ་ཡིན་པའི་གི་ད་འབྲེལ་ཡོད་འབྲེལ་ཆགས་ཚོ་སྒོ་ཕྱེ་ཡོང་དུས་ཙམ་པ་ལ་ཐོ་རྒྱབ་མཁན་མང་པོ་ཞེ་པོ་བྱུང་ཤག་བདེ་སྲུང་ལ། ས་ལོ་རེ་ལོ་གཅིག་ལ་ཡང་500 700་དེ་འདྲས་བྱུང་བའི་གནས་ཚུལ་དེ་འདྲས་འདུག་དེ་ཡིན་དུས་ཙམ་པ་ལ་མང་པོ་ཞེ་པོ་ཆགས་བྱས། ཨ་ནི་དེ་ཚོའི་ཐོག་ལ་དོ་སྣང་བྱེད་ཡ་གལ་ཆེན་པོ་ཡིན་པ་དང་། བཀའ་ཤག་སྐབས་12་པ་ཨོ་སི་ཀྲེ་ལི་ཡ་ལ་ཡང་འགྲོ་ཡ་གི་གོ་སྐབས་དང་པོ་དེ་ཨ་ནི་2022་ཀྱི་སྤྱི་ཟླ་དྲུག་པ་ལ་བྱུང་བ་རེད། ན་ནིང་། གཞན་ག་རེ་ཟེར་རེད། 2023་གྱི་སྤྱི་ཟླ་དྲུག་པ་ལ་འདུག་ཕྱིན་བྱུང་ནས་ཕར་བཅར་བ་ཡིན། སྐབས་དེ་དུས་ཕར་མ་བཅར་གྱི་སྔོན་ནས་ད་གནས་ཚུལ་ག་རེ་བྱུང་ཡོད་མེད་རྣམ་པ་ཚང་མ་ལ་མཁྱེན་གྱི་ཡོད་རེད་བསམ་གྱི་འདུག་དང་པོ་ནིའུ་ཛི་ལན་ལ་བཅར་བ་ཡིན། དེ་ནས་སིད་ནི་བྱས། ཨ་ནི་ཁེན་བེ་ར་བྱས། དེ་ནས་མེལ་བོན་འདུག་ཕྱིན་བཅར་བ་ཡིན། དེ་ཞུ་དགོས་ཡ་རྒྱུ་མཚན་ཡོད། བྱས་ཙང་མ་བཅར་གྱི་སྔོན་ནས་ཕྱི་དྲིལ་ལས་ཁུངས་ཀྱི་བརྒྱུད་ནས་དོན་གཅོད་ལ་མངགས་ནས་ཨ་ནི་ངེས་པར་དུ་ད་ནི་ཨི་མི་གྷི་རེ་ཤན་གྱི་ལས་བྱེད་ཐུག་དགོས་ཀྱི་འདུག་འབྲེལ་ཡོད་ཀྱི་ལས་བྱེད་ཐུག་དགོས་ཀྱི་འདུག་ཟེར་འདི་ཞུས་པ་ཡིན། འདི་ཞུས་པ་ནང་བཞིན་བྱས་ནས་ད་ལྟ་བར་དུ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨོ་སི་ཀྲེ་ལི་ཡ་གི་ཨི་མི་གྷི་རེ་ཤན་དང་ཐད་ཀར་འབྲེལ་བ་ཆེ་བ་བྱུང་མི་འདུག་ད་སྔས་མ་ཐག་གཅོད་བྱུང་བ་ནས་བྱས་ནས་ཁོ་ལས་རིམ་འདི་འདུག་ཟེར་འགྲོ་བསྡད་པ་མ་གཏོགས་ཅིག་དེ་ནས་ཨོ་སི་ཀྲེ་ལི་ཡ་གཞུང་རང་གི་སྲིད་བྱུས་འཛིན་སྟངས་འདི་ལོ་གཅིག་ལ་ད་དེ་སྔ་ཡིན་ན་ མི་23000་མ་གཏོགས་ལེན་གྱི་ཡོད་མ་རེད། དེའི་ནང་ལོགས་ནས་བོཊ་པི་པལ་སི་ལབ་ནས་གྲུ་ནང་ལ་ཡོང་མཁན་དེ་འདྲའི་མ་ལེ་ཤི་ཡ་དང་ཧྥི་ལི་པིན་སི་ནས་མང་པོ་ཞེ་པོ་བྱུང་གི་ཡོད་རེད། དེ་ཚོ་གྲངས་ཀ་རྒྱས་སོང་ན་ཚང་མ་ལོ་པེ་ར་ཌའི་སི་ཨའི་ལེན་ཌི་ཟེར་ཡ་ཅིག་བཞག་གི་ཡོད་རེད། དེ་ལ་བཞག་ནས་ད་འདིའི་སྐོར་ལ་གནས་ཚུལ་མང་པོ་ཐོན་པ་རེད། རྒྱལ་སྤྱིའི་གནས་ཚུལ་ཆགས་པ་རེད། པེ་ར་ཌའི་སི་ཨའི་ལེན་ཌི་ལ་ག་འདྲ་བྱེད་ཀྱི་ཡོད་མེད། ཨ་ནི་པེ་ར་ཌའི་སི་ཨའི་ལེན་ཌི་ལ་རིམ་པས་རིམ་པས་མར་བཏང་གི་ཡོད་རེད། ད་བོད་པའི་གི་བོད་པ་ལེན་སྟངས་འདི་ཁོ་དམིགས་བསལ་བ་ཅིག་གི་ཐོག་ནས་ལེན་གྱི་ཡོད་པའི་གི་གནས་སྟངས་ཅིག་གི་ཐོག་ནས་ད་ལྟ་བར་དུ་འདུག་ཕྱིན་ཕྱིན་བསྡད་པ་རེད། བྱས་ཙང་ཨོ་སི་ཀྲེ་ལི་ཡ་ལ་ཁེན་བེ་ར་ལ་ཨ་ནི་གསར་འགོད་བསྒྲགས་གཏམ་འདི་གསར་འགོད་གསལ་བསྒྲགས་འདི་ཆུ་ཚོད་1་ལྷག་ཞིག་ང་ཚོ་ཨོ་སི་ཀྲེ་ལི་ཡ་རྒྱལ་ཡོངས་ལ་འགྲོ་ཡ་བྱུང་བ་རེད། བཏང་ཐུབ་ཡ་བྱུང་བ་རེད། ལའིབ་འགྲོ་ཐུབ་པ་རེད། དེའི་གི་རྗེས་དེ་རང་ལ་ཁོ་ཚོའི་གི་འབྲེལ་ཡོད་ལས་བྱེད་ཁག་ཅིག་གིས་ཨ་ནི་ཨི་མི་གྷི་རེ་ཤུན་ནས་ཁྱེད་རང་ཚོ་རོགས་པ་རག་གི་ཡོད་རེད་པས། ག་འདྲས་རེད། ཨི་མི་གྷི་རེ་ཤུན་གྱི་གནས་སྟངས་དེ་ག་འདྲས་རེད། འདུག་སྐད་ཆ་དྲིས་སོང་། ང་ཚོ་འདུག་ཕྱིན་ད་ལྟ་ལོ་རེ་རེ་ལ་ད་60 70 80 100་ཅིག་ཨོ་སི་ཀྲེ་ལི་ཡ་གཞུང་གིས་ག་རེ་ཐག་གཅོད་པ་གཞིར་བཟུང་བྱས་ནས་འདུག་ཕྱིན་འགྲོ་བསྡད་ཀྱི་ཡོད་རེད་ཞུ་དུས་ཙམ་པ་ལ་ཁོ་རང་གིས་ག་རེ་གསུངས་སོང་ཟེར་ན། ཁོ་ཚོའི་སྲིད་བྱུས་གསར་པ་ཅིག་སླེབས་ཀྱི་ཡོད་རེད། སྔོན་མ་ཡིན་ན་ལོ་གཅིག་ལ་23000་ལེན་གྱི་ཡོད་རེད། དེའི་གོང་གི་གཞུང་འདི་གིས་23000་ནས་མར་བཅག་པ་རེད། 1013་བཟོས་པ་རེད། ལོ་གཅིག་ནང་ལོགས་ལ་ཕྱི་ལོགས་ནས་མི་ལེན་ཡ། དེ་བྱེད་དུས་གྲངས་ཀ་མར་རང་བཞིན་གྱིས་ཉུང་རུ་ཕྱིན་བསྡད་པའི་གནས་སྟངས་ཅིག་གི་འོག་ལ། ད་ད་ལྟ་5000་ཅིག་ཡར་སྤར་ཡ་རེད། 1080་ཆགས་ཡ་རེད་ཟེར་ནས་དེ་གསུངས་པ་རེད། དེ་གསུངས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་ཨི་མི་གྷི་རེ་ཤུན་ལས་བྱེད་དེ་ཡང་གྲོས་ཚོགས་འཐུས་མི་ད་ལྟ་གཞུང་འཛིན་ཚོགས་པའི་གི་གྲོས་ཚོགས་འཐུས་མི་གཅིག་གི་ལས་ཁུངས་ནང་ལོགས་ལ་ཨ་ནི་ཨོ་སི་ཀྲེ་ལི་ཡ་དོན་གཅོད་དང་ང་ཚོ་མཉམ་དུ་མཇལ་ནས་ཨ་ནི་དེའི་སྐོར་དེ་ལ་བཀའ་མོལ་ཡག་ཐག་ཆོད་འདྲ་བོ་ཞིག་བྱུང་སོང་བསམ་སོང་། ད་འདོད་ཀྱི་ཨ་ལེ་ད་དེའི་སྐབས་ལ་ད་ལྟ་ང་ཚོ་དཀའ་ངལ་འཕྲད་སྐད་ཆ་དེ་རྩ་བ་ཉིད་ནས་ཡོད་མ་རེད། སྐབས་དེ་དུས་ཙམ་པ་ལ་གྲངས་ཀ་སྤར་ཐུབ་ས་རེད་པས། ང་ཚོ་བོད་པ་ལ་ཡང་གྲངས་ཀ་སྤར་རོགས་བྱེད་ཟེར་ནས་ད་ལྟ་བར་དུ་སླེབས་བསྡད་པ་འདི་གའི་ཚང་མ་ལོག་ཨ་ནི་སྤྱི་ཚོགས་ལ་ཞབས་ཕྱི་ཡག་པོ་ཞུས་བཞག་ཡོད། བོད་པ་ཡིན་པའི་ཆ་ནས་རེད། ཨོ་སི་ཀྲེ་ལི་ཡན་ཡིན་པའི་ཆ་ནས་རེད། རྙོག་དྲ་དེ་འདྲ་གང་ཡང་མེད། བོད་པ་ཏོག་ཙམ་ལེན་ཐུབ་ན་ཡག་པོ་འདུག་ཟེར་ཡ་འདིའི་སྐད་ཆ་འདི་ཨི་མི་གྷི་རེ་ཤུན་ལས་བྱེད་བྱུང་བ་རེད། ད་འདིའི་རྗེས་ལ་ཁོང་བཀའ་བློན་རྣམ་པ་གཉིས་ཕེབས་བྱས་ད་ལྟ་ང་ཚོ་བཀའ་མོལ་ག་པར་སླེབས་བསྡད་ཡོད་མེད་ཁོང་བདེ་སྲུང་བཀའ་བློན་གྱིས་གསལ་བཤད་ཞུས་པ་ད་ག་རང་རེད། དེའི་རྗེས་ལ་མེལ་བོན་ལ་ཕྱིན་པ་ཡིན། མེལ་བོན་ཕྱིན་པའི་སྐབས་ལ་ཕ་གི་ལ་ས་ཆ་ཅིག་ཡོད་རེད། ཨེ་ཀར་5་6་ཅིག་དེ་སྔོན་མ་ཚོགས་པ་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་ག་འདྲ་ཁོ་རང་ཚོས་ཀྱི་ཟེར་ན་ད་ཞི་བདེ་དང་དེ་འདྲས་ཀྱི་ཆེད་དུ་ཕུལ་གྱི་ཡིན། ཡིན་ནའི་ས་ཆ་དེ་ལ་རྙོག་དྲ་དེ་ག་རེ་འདུག་ལབ་ན། སྔོན་མ་ས་ཆ་དེ་ག་རང་ལ་ཨོ་སི་ཀྲོ་ལི་ཡ་གདོད་མའི་གི་ཨ་ནི་སྤུ་གུ་འདི་ག་དེ་ད་ད་ལྟ་ང་ཚོ་བོད་ནང་ལོགས་ལ་ཡ་གཏན་སྡོད་སློབ་གྲྭ་བཙུགས་ཀྱི་འདུག་ལབ་ཡ་ནང་བཞིན་བྱས་ནས་ཨོ་སི་ཀྲོ་ལི་ཡ་ལ་སྔོན་མ་ཨེ་བོ་རི་ཇི་ནལ་གྱི་སྤུ་གུ་ཚོ་བཞག་ས་གི་སློབ་གྲྭ་ཅིག་ཆགས་བསྡད་ཡོད་རེད། དེ་ལ་ཡ་རྒྱབ་ལྗོངས་ཀྱི་ཏོག་ཙམ་ཡོད་རེད་བྱས་ནས་ས་ཆ་དེ་ལ་དེ་འདྲས་ཅིག་གི་ད་ཕུལ་མཁན་དེ་གིས་ཁོ་ཕུལ་བ་རེད། ཕུལ་མཁན་དེ་གང་ཟག་ཅིག་རེད་མི་འདུག་སྒྲིག་འཛུགས་ཅིག་རེད་ཤག་ད་དེ་ཁོ་བེད་སྤྱོད་ཡག་པོ་ཅིག་ཡོང་ཡག་གི་ཆེད་དུ་ཨ་ནི་རྒྱལ་བ་རིན་པོ་ཆེ་གི་མེ་སེ་ཇི་དང་དེ་འདྲས་ཀྱི་འཛམ་བུ་གླིང་ལ་ཁྱབ་བསྒྲགས་ཡོང་ཡག་ཆེད་དུ་ཕན་ཐོགས་ན་ཟེར་ད་ནི་ཁོ་རང་ཚོས་ཀྱི་བདམས་ནས་ཕུལ་བ་རེད། དེ་སྐུ་མདུན་མཚན་ཐོག་ལ་ཕུལ་དུས་སྐུ་མདུན་གྱིས་ད་དེ་ག་རེ་མེད་ཁོ་རང་ནས་མར་བཀའ་མངགས་གནང་བྱས་དོན་གཅོད་ལ་བྱས་ནས་དོན་གཅོད་ལྷག་པ་ཚོང་ཁང་ལ་སྐབས་ནས་ཕྱིན་ནས་ས་ཆ་དེའི་སྐོར་ལ་སྐད་ཆ་བཤད་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་མེལ་བོན་བཅར་བའི་སྐབས་ལ་ས་ཆ་དེ་ལ་ཕྱིན་པ་ཡིན། ས་ཆ་དེ་ལ་ཕྱིན་པའི་སྐབས་ལ་ཨ་ནི་དོན་གཅོད་ཡོད་རེད། ད་ནང་བཞིན་བྱས་ནས་དོན་གཅོད་ཀྱི་འབྲེལ་ཡོད་ལས་བྱེད་ཡོད། ཨ་ནི་མེལ་བོན་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་དེ་ག་དེ་ཡོད། དེའི་སྒང་ལ་ས་ཁང་ཚོགས་ཆུང་གི་མི་ཡོད། ང་ཚོ་མི་བཅུ་གྲངས་ཤིག་ཡོད། དེ་ང་ཚོ་ནང་ཁུལ་གྱི་ང་རང་ཚོ་ནང་ལོགས་སྐད་ཆ་རེད། ད་ཡིན་ནའི་ང་ཚོ་སྐད་ཆ་ག་རེ་བཤད་པ་དེ་ཁྱེད་རང་ཚོ་སྒྲ་ཉར་ཟེར་ནས་ངས་ལབ་ཡིན། ག་རེ་ཟེར་ན་གཞུག་མ་ཡང་འདིའི་ཐག་གཅོད་ག་འདྲས་བྱས་པ་རེད་ཟེར་ན་ད་རིང་ང་ཚོ་དེའི་སྐད་ཆ་ག་རེ་བྱུང་བ་དེ་གཞི་བཟུང་བྱས་ནས་སྐབས་དེ་དུས་ཙམ་པ་ལ་ད་ས་ཆ་འདི་ག་འདྲས་བྱེད་དགོས་ཀྱི་རེད་ཟེར་དུས་མི་ཐག་གཅོད་དེ་བཀའ་ཤག་ལ་བཀའ་ཤག་གིས་གནང་དགོས་ཀྱི་ཡོད་རེད། བཀའ་ཤག་ལ་ཡར་ཕུལ་དགོས་ཀྱི་ཡོད་རེད། ཡིན་ནའི་སྲིད་སྐྱོང་གིས་མ་གིར་ཕྱིན་པའི་སྐབས་ལ་ཞིབ་འཇུག་བྱས་ནས་ས་ཆ་གང་ཡོད་པ་འདི་གི་ཕྱེད་ཀ་ཞིག་ཨ་ནི་མེལ་བོན་བོད་རིགས་ཚོགས་པ་གིས་བེད་སྤྱོད་བཏང་ན། ཕྱེད་ཀ་ཞིག་ཨ་ནི་དེ་དོན་གཅོད་ཀྱིས་ཉར་བྱས་ཨ་ནི་དེ་ག་འདྲས་བྱེད་དགོས་ཀྱི་འདུག་དེའི་དངུལ་ཅིག་རག་གི་ཡོད་པ་ཡིན་ན། དེའི་དངུལ་དེ་གིས་ཀེན་བེ་ར་ལ་ང་ཚོ་ད་ལྟ་ལས་བྱེད་བསྡད་ས་མ་འདང་བ་དེ་ཚོའི་གི་ཁང་པ་ཉོ་ཡ་ལ་མ་འོངས་པ་རྒྱུན་གྲོན་ལ་ཕན་པ་ཅིག་དེ་འདྲས་ཅིག་བྱས་ན། ད་འདིའི་སྐད་ཆ་བཤད་པའི་ཞོར་ལ་ཨ་ནི་མངའ་སྡེ་གཞུང་དང་དབུས་གཞུང་གི་སྐད་ཆ་དེ་སླེབས་པ་རེད། མངའ་སྡེ་གཞུང་དང་དབུས་གཞུང་ནས་རོགས་པ་ཡོང་ཐུབ་ཀྱི་ཡོད་མེད་སྐད་ཆ་དེ་དུས་ཙམ་པ་ལ་ད་མངའ་སྡེ་གཞུང་ནས་ང་ཚོ་དངུལ་རེ་བ་རྒྱག་ཡ་མི་འདུག་ད། ག་ཟེར་ན་བོད་མིའི་སྒྲིག་འཛུགས་ལ་ད་ལྟ་བར་དུ་ཨོ་སི་ཀྲོ་ལི་ཡ་གི་དངུལ་ཆད་སྤྲད་ཀྱི་ཡོད་མ་རེད། ཡིན་ནའི་མི་འབོར་སྤོ་བཤུད་བྱེད་བཅུག་པ་ད་ག་རང་གིས་ཕན་གྱི་ཡོད་རེད། ཨ་ནི་ཐ་ན་ང་ཚོ་དེ་འདྲའི་འགྲོ་སོང་བཏང་དགོས་ཀྱི་ཡོད་རེད་ཟེར་ནས་དེ་ངས་ཞུ་ཡ་བྱུང་། འདི་ཞུ་བའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ཨོ་སི་ཀྲོ་ལི་ཡ་གཞིས་སྤོའི་ལས་གཞི་འདི་འགག་པ་རེད་ཟེར་ནས་གསུང་གི་ཡོད་པ་ཡིན་ན། དེ་འབྲེལ་བ་ཁོ་རང་ཆགས་ཀྱི་ཡོད་མ་རེད། དེ་མང་ཚོགས་སྤྱི་ལ་བཤད་རྒྱུ་མ་རེད། འདི་བཏང་མཁན་དེ་ང་རང་ཚོ་མི་གཅིག་གིས་བཏང་རྒྱུ་རེད། མི་13 14་ག་ཚོད་ཡོད་པ་ཡིན་ན་དེའི་སྐབས་དེ་ལ་ཕན་གྱི་ཡོད་མེད་གནོད་ཀྱི་ཡོད་མེད་དེ་ ལྟ་མཁན་དེ་གི་ལྟ་ཡ་རེད་མ་གཏོགས་ཅིག་ངས་ནང་མོལ་གྱི་ང་རང་ཚོ་ནང་ཁུལ་ལ་སྐད་ཆ་བཤད་བཞག་པ་ཅིག་ཞུས་པ་རེད་མ་གཏོགས་ཅིག་གིས་དེ་གནོད་ཡ་གི་རྒྱུ་མཚན་རྩ་བ་ཉིད་ནས་མེད། ཡིན་ནའི་ད་ལྟ་ཨོ་སི་ཀྲོ་ལི་ཡ་གཞུང་གི་བསམ་བློ་བཏང་སྟངས་ཅིག་འགྲོ་བསྡད་ཀྱི་འདུག་ད་ལྟ་ཡིན་ནའི་ཁོང་བདེ་སྲུང་བཀའ་བློན་གྱིས་གསུངས་པ་ནང་བཞིན་རེད། ཁོང་ཕྱི་དྲིལ་བཀའ་བློན་དང་བཀའ་ཤག་ལྷན་རྒྱས་ང་ཚོ་བཀའ་མོལ་མང་པོ་བྱུང་སོང་། དེ་སྒང་ལ་བཀའ་མོལ་མང་པོ་བྱུང་། ད་ལྟ་ཡིན་ནའི་མུ་མཐུད་ནས་ང་ཚོ་དེ་ལས་རིམ་འདི་མཇུག་སྐྱོང་འགྲོ་དགོས་ཡ་ཅིག་གལ་ཆེན་པོ་ཡིན་པ་དེ་ང་ཚང་མ་ལོག་མཐོང་གི་ཡོད་རེད། ད་དེ་སུ་གཅིག་གསུང་དགོས་ཡ་ཡོད་མ་རེད་བ། དེ་ཡིན་དུས་ད་ལྟ་ཉེ་ཆར་ཨོ་སི་ཀྲོ་ལི་ཡ་གྲོས་ཚོགས་འཐུས་མི་ཚོ་དེ་ལ་ཕེབས་པ་རེད། སྐབས་དེ་དུས་ཙམ་པ་ལ་ང་ཚོ་འབྲེལ་ཡོད་བཀའ་བློན་ཚང་མ་ལོག་གི་ང་རང་རྩིས་པའི་གི་བཀའ་བློན་ཚང་མ་ལོག་གི་ད་ག་རང་སྒང་ལ་ཤུགས་རྒྱབ་རོགས་གྱིས། དེའི་ནང་ལོགས་ནས་ཨ་ནི་གཞུང་འཛིན་ཚོགས་པའི་གི་གྲོས་ཚོགས་འཐུས་མི་གཉིས་ཡོད་རེད། གྲོས་ཚོགས་གོང་མ་ནས་གཅིག་ཡོད་རེད། གྲོས་ཚོགས་འོག་མ་ནས་གཅིག་ཡོད་རེད། ཨ་ནི་དེའི་སྔོན་ལ་དེ་ལ་ཆིབས་བསྒྱུར་གནང་མྱོང་མཁན་གྱི་དེ་ཚོ་ཡིན་ནའི་འགན་ཡག་པོ་ཞེ་དྲག་བཞེས་གནང་གི་འདུག་དེ་རྡ་རམ་ས་ལ་སྐུ་མདུན་མཇལ་ཁ་ཅིག་ཞུས། རྡ་རམ་ས་ལ་སྒྲིག་འཛུགས་ཚོ་གཅིག་མཐོང་བྱས་ཕར་འགྲོ་དུས་ཙམ་པ་ལ་ཚོར་བ་དེ་མ་འདྲ་བྱས་བྱས་འགྲོ་བསྡད་ཀྱི་འདུག་ད་ལྟ་མུ་མཐུད་ནས་ང་ཚོ་འབད་བརྩོན་བྱས་དང་བྱེད་མུས་ཡིན་ཞེས་ད་འདི་གསལ་པོ་ཅིག་བཟོས་བཞག་ན། དེང་སང་ད་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་བཀའ་ཤག་གི་སྒྲིག་སོང་ཟེར་ཡ་དེ་བཤད་མཁན་ཞེ་དྲག་ཡོད་མ་རེད། ཨ་ནི་བཀའ་ཤག་ལ་ཞྭ་མོ་ནག་པོ་ག་འདྲ་གཡོག་དགོས་འདུག་དེ་ལྟ་མཁན་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་རིང་གྲོས་ཚོགས་འདི་ནས་ཡང་གསལ་པོ་བཟོ་ཐུབ་པ་དེ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཞུ་དུས།